ད་རིང་ང་ཚོ་ག་པར་ལ་ཡོད་ལབ་པ་ཡིན་ན། མ་གཞི་དང་པོ་སུ་མཉམ་དུ་ཡོད་ལབ་པ་ཡིན་ན། ཨ་ནི་བཀྲ་ཤིས་ལྷ་མོ་མཉམ་དུ་ཡོད། ཨ་ནི་ང་གཉིས་ད་ལྟ་ཁ་ལག་ཟ་ག་སླེབས་པ། ནཱ་ག་ཕུཌ་ཟ་ཡིན་ལབ་ཟེར། ཨ་ནི་དེ་ཟ་ཁང་ཞིག་འདུག་སྙིང་རྗེ་དྲགས་འདུག་ངས་སྟོན་དགོས་ར། ཟ་ས་དེ་ཚོ་སྙིང་རྗེ། དེ་བ་ནི་མ་པུ་ར་པད་དུ་ནི་ཨ་ནི་འདི་དེ་གོ་ལ་ཟེར། Red rice རེད་འདུག་ཨ་ནི་ནཱ་ག་ཁ་ལག་ཟ་ལ་ཟེར་བ་ནཱ་ག་མེ་ནིའུ་ལྟ་དེ་ང་ཁ་ལག་ཁར་སོག་འདུག་དེ་བ་དུ་ད་སྙིང་རྗེ་དྲགས་སོང་། ཨ་ནི་འདི་ཕྱི་ལོགས་ལ་བིའུ་སྙན་པོ་རེད། དེ་རིང་གནམ་གཤིས་ཡག་པོ་འགྲོ་འདུག་ཡ། ཉི་མ་ཤར་གྱི་འདུག་འོ་འདི་སྐོར་མཐུག་པོ་འགྲོ་ཁོ་ན་ཚར་རེད། ཨ་ནི་ཚར་ཅིག་ཟེར་དེ་རིང་། ཨ་ནི་བི་ཛི་རེད་ཤག་ལས་བའི་ཡུ་ཊུབ་ལ། ཡུ་ཊུབ་གཟིགས་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ག་རེ་ཟ་ཟ་ཁང་གི་མིང་ལ་ Red rice། Red rice ལ་ནཱ་ག་ཁ་ལག་ཅིག་ཟ་ག་ཡོང་ཡིན། ང་ནཱ་ག་ཟ་མེད་ད་ལོ། ཨ་ནི་ང་ལོ་ག་ཟ། ང་དེ་ནི་ཏའོ། ཨ་ལས་ནཱ་ག་ལ་ག་རེ་འདུག་ད་ད། ནཱ་ག་ལ་ག་རེ་འདུག་ད་ལྟ་ཁ་ལག་སྟོན་དགོས་ར། ང་ཚོ་ག་རེ་ང་ཡོད་མེད། ནཱ་ག་ཁ་ལག་ག་རེ་ཟ་དགོས་ར། ཁ་ལག་ནཱ་ག་དཱལ། ཨ་ནི་ཅིག steamed rice། Rice bowl གཅིག་ལ་130རེད་ས། 130ད་བ་བ་རེད། འབྲས་ཀི་ལོ་གང་ལ། ཨོ་ལོ་མ་ལན་ད་ལོ་ད་མོ་ང་འདི་ནཱ་ག་ཁ་ལག་འདི་ཡག་པོ་བྱས་ལྟ་དགོས་འདུག་པོག་ནི་ཟ་ཡ་མེད། པོག་གནོད་གི་འདུག་ཨ། ད་ཁྱོད་རང་ག་རེ་མངགས་གི་ལ། ད་དང་པོ་ཁྱོད་རང་། ང་དང་པོ་ད་ཁ་ལག་མངགས་ས་ཡིན་པ། ཁ་ལག་ག་རེ་ག་རེ་མངགས་ཡིན་ལབ་ན། ཨ་ནི་ལ་ཅོ་ར། ཨ་ནི་ཁ་ལག་ག་རེ་ག་རེ་མངགས་ཡིན་ལབ་ད། ཁ་ལག་ཞལ་འདེབས། ཞལ་འདེབས་ཨོ། ཨ་ནི་བྱ་ཤ་ཀ་རི། བྱ་ཤ་ཀ་རི། ཨ་ནི་དེ་ནཱ་ག་གི་ག་རེ་སབ་ཇི་འདྲ་མ་འདྲ་ཡ། ཆུ་ཚོད་རྒྱག་རྒྱུ་དེ། Steam, steam vegetable. Local, steam boiled local vegetable. ཨ་ནི་ཅིག་མངགས་ཡིན། ཨ་ནི་གསོལ་ཇ་མངགས་ཡིན་ཏེ། གསོལ་ཇ་ནི་འདི་རེད་ར། ཆུ་ཚོད་ཀྱི་གསོལ་ཇ་ཞིམ་པོ་མི་འདུག་གསོལ་ཇ་སྤྱིར་བཏང་འདི་ག་ཟ་འོ་མེད། ལལ་ཆ་རག་གི་ཡིན། ལལ་ཆ་རེད། དེ་བས་ང་ཟ་ལལ་ཆ། ལལ་ཆ་གོང་ཆེ་དྲགས་40རེད་ཤག་མི་ཡང་ཕྱི་ལོགས་བཙོང་། ཞེ་བ་ལས་ཤི་དང་། འོ་འདི་ག་རེད། ནང་ལ་གོང་ཁྱད་ཡིན་གྱི་ཆུ་དང་པ་ཏི་ཏིས་ལ་ང་ཞིག་བྱས་ནས་ཤོག་ཡ་མ་རེད་ལས་ཞེ་ན། ཨ་ནི་ད་ལྟ་སུ་སླེབས་ཡོད་རེད། ཨ་ནི་ཡ་གི་སི་པེ་ཤལ་གེ་སི་ཊི་སླེབས་ཡོད། སུ་སླེབས་ན་ད་ལྟ་ད་ངེད་ཀྱི་བུ་ཆུང་ཚེ་རིང་གི་སླེབས་ཡོད། ད་བུ་ཆུང་ཚེ་རིང་གི་ཡོད་རེད། ད་འདི་ཕེབས་རོགས་ཡོད་ད་འདི་བ། མ་མ་ཌར་ལིང་ང་། མ་མ་ཌར་ལིང་སླེབས་ཡོད་རེད་ད། ད་ང་ཚོ་ཁ་ལག་ཞིམ་པོ་ཅིག་མངགས་ཙང་ད་ཞིམ་པོ་ཅིག་ཅང་མི་འདུག་ཨ་ནི་ཐམ་ནེལ་རྒྱག་འོ་སོང་ཡག་པོ་རྒྱག་ཐམ་ནེལ་རྒྱག་འོ་ཞུས་ན་ཤ་ཀ་བར་ཕོར་ཏོ། ཏིས་ཏེ་ད། ཨོ་ཀེ། ཨ་ནི་ཁ་ལག་སླེབས་དུས་སྟོན་གོ། ཨ་ནི་ཅོ་ཅོ་ཆོས་འདི་སླེབས་གོ་རེད་ཡ། ད་ལྟ་ཨ་ནི་ཡ་གི་བུ་ཆུང་ཆོས་ཨ་འོ་འདི་སླེབས་དུས་སྟོན་གོ། ཆོས་འདི་སླེབས་སོ། ད་ཨ་ནི་ལས་མེད། ཨ་ནི་ཞུ་འདྲེ་ཤི་གལ་ལ་དི། ཨོ་ཀེ། They are busy. སླེབས་སོ། ད་ང་འདྲེ་ཤི་གལ་ད། ཁ་ལག་འདུག་བ་དེ། ཞལ་འདེབས་དེ་འདུག་བ། ཨོ། ཀ་རི་ནི་དེ་འདུག་བ། དེ་ཕྲེན་ཆི་ཕ་རའི། ཨ་ལུ་རྔོས་ཅོག་རེད། དེ་ད་ལི་རེད། དེ་སབ་ཇི་ཡ་ད་ག་ཆུ་ལ་བཙོས་ཅོག་ད་ཨ་ད་གཅིག་དེ་རེད། ག་རེ། ག་རེ་ལ་ཡ། རའིས། པླེན་རའིས་གཅིག་བྱས། ཨ་ནི་པོག་སི་མོག་ཨོ། འོ་དེ། པོག་སི་མོག་རེད། སི་མོག་པོག་སི་མོག་པོག་ཡིན་ན་ཁ་ན་ཁ་རེད། ལགས་སོ། ཨ་ནི་གཞན་དག་དེ་ག་རེ་རེད། ཨ་ལས་ཨེག་སི་ཊ་ར་རའིས་གཅིག་གཅིག་པོ་ལས་ར། ཨེག་སི་ཊ་ར་རའིས་སི་མོག་པོག་ཞིམ་པོ་དང་ཅི་ཆོ། ད་ལ་ཉེ་བོ་གནང་གོ། འདི་ད་དཱལ་རང་རེད་ད། ཡ་ཨ་ནི་དཱལ་ཞིམ་པོ་འདུག་དཱལ། ओ, ཨ་ནི खाना फिनिश कर लिया है। How was the food, ཨ་ནི? हाँ। How was the food? Good. Very good. ཅོ་ཅོ་ཆོས་འདི། Very delicious. Pork, delicious. Smoked pork. Smoke. ང་ངོས་བི་ལོག་ནི་ག་ལ་རེད་ཀོན་ཊི་ནིའུ་བྱེད་ར། ངོས་བི་ལོག་ལ་ང་དང་ཨ་ནི་བཀྲ་ཤིས་ལྷ་མོ་ཁ་ལག་ཟ་བྱེད་ཙང་ཨ་ནི་མ་ཞེ་དྲག་བྱེད་ཡོད་མ་རེད། མིན་སི་ཌའི་རེག་ནང་ལ་ལོ་འགྲོ་རེད། ཨ་དེ་རིང་ག་རེ་རེད། དེ་རིང་ག་རེ་ཅོ་ཅོ། 26 January ག་ལ་རེད། Republic Day། རྒྱ་གར་ལ་ད་26 January། དེ་རིང་26། Republic Day་26 January རེད། ཨ་ནི་འོ་དེ་དེ་རིང་ག་ཅི་ལབ་ན། ང་ཅོ་ཅོ་སྐྱེ་དམན་ང་ཚོ་གསུམ། ཨ་ནི་ག་རེ་ལྟ་ག་འགྲོ་ཡ་རེད་ཅོ་ཅོ་ལ། པ་ཐན་པ་ཐན། ཅོ་ཅོ་ཡང་ཤ་རུ་ཁཱན་ཕེན། དམིགས་བསལ་ཤ་རུ་ཁཱན་ཕེན་ར། འོ་དེ་ད་དེ་རིང་པ་ཐན་ལྟ་ག་འགྲོ་ཡ་ཡིན། ཨ་ནི་ལྟད་མོ་དེ་དེ་རིང་ལམ་ཁ་ལ་གང་དེ་ཆེ་དུ་གཏོང་གོ། ཅོ་ཅོ། Are you excited? Yes. Huh? What? Yes. Oh. ལག་པ་དེ་ལ་ཡི་མར་བའི་ལེ། གྲ་སྒྲིག་ཚར་སོང་། ཅོ་ཅོ་གྲ་སྒྲིག་ཚར་སོང་། ཨ་ད་ང་ཚོ་ད་ཐེངས་རེད་དེ་སུ་ཐེངས། ཅོ་ཅོ་America's Got Talent ལྟ་འདུག་སོ། ཐེངས་ཚར་ཡི། ཨ། ག་ཅི་སོ་ཅོ་ཅོ། ཁྱོད་རང་གི་འདི་མི་འདི་ཤེས་ཡོད་དོ། ཆེ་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 འགྲོ་འགྲོ། ཧེ་ལོ་ཧེ་ལོ་ཧེ་ལོ། ད་གནམ་གཤིས་གྲང་མོ་མི་འདུག་ད། ཧ། ཅུ་ཡ་ཕོན་རང་ལ་སླེབས་ཤག་ཡང་ཅུ་ཅུ་ནང་ལོགས་ལས་ཀ་འགྲོ་ཤག་རྙོག་དྲ་རེད་ཤག་ད་ལྟད་མོ་སུ་ཚོད་དང་གཉིས་པ་ལ་རེད་ད་ར། དང་པོ་ལ་སུམ་ཚོ་གཅིག་སུམ་ཚོ་ཞིག་ད་མགྱོགས་པོ་བྱེད་ན་མ་གཏོགས་ལས་ཆགས་ས་རེད་གོ། ཊེག་སི་ལ་སླེབས་སོང་ང་ཚོ། ཨ་ནི་ཅུ་ཅུ་ཡེ་ཤེས། ཆུ་ད་ལ་འགྲོ། ཨོ་ཨོ་ཁེ། ཡ་ད་ང་ཚོ་འགྲོ་ Excited རེད་དེ། Excited, excited. ཅུ་ཅུ་ཤ་རུ་ཁཱན་གི་ཕེན་ག་དུས་སུ་མ་ཡིན། ད་ཤ་རུ་ཁཱན་ཕེན་དེ་ར་ཇུ་བན་གི་ཇེན་ཊལ་མེན་རེད། So guys, ད་ལམ་སང་ལི་ར་ཁྲི་ལ་ཁི་ར་ད་ལུང་མ་རེད། མི་མང་པོ་ཞིག་བཏང་སྟེ་ཤ་རུ་ཁཱན་པ་ཐན། ཨ་ནི་ད་ལྟ་སི་ཀུ་རི་ཊི་ཅེག་བྱེད་དགོས་རེད། Take line so. ང་ཚོ་དེ་པོབ་ཀོན་ཧོཊ་ཀོ་ཕི། ང་ཀོལ་ཌི་ཀོ་ཕི་ཁ་ཤས། One water bottle. Cheese popcorn, salted popcorn, coffee ཅིག་མ་རེད། ཅུ་ཅུ་སང་ཅུ་རུ་ས་ཅུ་ཅུ་ཀུ་དེ། And next driver. Hello. ཅུ་ཅུ་ཕུ་རུ་ཅུ་ཅུ་ལ་ད། Ticket, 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 Listen. Listen. और अब तू भी बहुत दूर जा। ཨིན་ཊར་ཝེལ་ཆགས་སོང་། ལྟད་མོ་ང་ནི་གྲོགས་ཅིག་མ་སོང་། ལྟད་མོ་ཨིན་ཊར་ཅིག་མི་འདུག་ལྟད་མོ་རྫོགས་སོང་། ང་ནི་ཨིན་ཊར་ཧང་སང་ང་འགྲོ་སོང་། ཅུ་ལྟད་མོ་ཨ་འདི་བྱུང་། ལྟད་མོ་ཡག་པོ་འདུག་ཏག་ཏག་ཡོད་འདུག་ལེ་ཀིན་ཤ་རུ་ཁཱན་ལོ་ག་རེད་ཤག་རོ་མན་སི་ཀིང་ང་ནི་ཆེ། ཨེག་ཤན་ཀིང་ཆེ། ང་གྲོགས་ཤིག་ར་བྱུང་མ། བ་ཛར་སླེབས་སོང་། པུ་ལིས་བ་ཛར་ཚོང་ཁང་མང་ཆེ་བར་ནས་ནི་ལག་པ་གཉིས་པ་པུ་ར་ཨོ་པན་རེད་ཤག་དེ་ཅུ་ཅུ་བ། So we are going Domino. So ཅུ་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 ད་ཟས་མི་ལེན་པ། ང་ཇ་འཐུང་ཡིན་དེ་ལ། ཅུ་ཅུ་ཕྱི་ལོགས་ལ་ཇ་འཐུང་ག་སླེབས་ལ་ཤག་ང་ཚོ་ཌོ་མི་ནོ་ཟ་ག་འགྲོ་བས། We already ordered and we're waiting for our order. གར་གྱི་སྐྲ་པུ་ར་ཟིན་འདུག་ནས། མོ་ཊ་ནང་འགྲོ། ཨོ་ལ། ཨོ་ད་ཟ་ཡིན། ང་ཚོ་ནཱ་ག་པུ་ལིས་བ་ཛར་འཁྱམས་བསྡད་ཡོད། ཨ་ནེག་སི་ནང་འགྲོ་བ། ངས་དེ་ནང་ལ་ཁོའི་ནང་འཇམ་གཉིས་ཉོས་པ་ཐུག་པོ་འགྲོ། ཚང་མ་ག་ལ་རེད། ད་དེ་རིང་ག་ཅིག་ཉིན་མོ་དེ་ཨེ་འདྲ་སང་འགྲོ་སོང་། ཨ་ནི་ང་ཚོ་ནང་ལ་ཚུར་སླེབས། ཨ་ནི་ང་ཌའི་རེག་འབྲོག་པ་མི་ཚོ་ཕོན་ལས་ས་ཝོག་འགྲོ་ལས་ས། ཨ་ནི་ང་ཝོག་འགྲོ། ཨ་ནི་ཨེ་འདྲ་ཞིག་ནི་ལ་ས་མཇུག་སྡོམ་རྒྱག་ར་མ་སོང་། ཨ་ནི་ད་ལྟ་མཇུག་སྡོམ་རྒྱག་བ། གལ་སྲིད་ངའི་བརྙན་ཐུང་དགའ་བ་ཡིན་ན། Don't forget to like, share, subscribe. ཨ་ནི་ཚང་མ་ལོ་སཔོར་ཊི་ཡག་པོ་བྱེད་དེ་འདུག་ཐུགས་རྗེ་གནང་། Lonely kisses passing by.